དབྱིན་ཡིག་སྦྱོང་བརྡར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལས་གཞི་དེ་ག་ལབ་ན། Life becomes so much better when you stop expecting anything from anyone. ཁྱེད་ཀྱིས་མི་སུ་ལའང་རེ་ལྟོས་བྱེད་མཚམས་འཇོག་སྐབས་རང་གི་མི་ཚེ་སྔར་ལས་ཕུན་སུམ་ཚོགས་པར་འགྱུར། དེ་དུས་ག་རེ་ལབ་ཡོད་ན། Life ལབ་ན་ཡོད་དེ་འདྲ་ང་ཚོ་ནམ་རྒྱུན་life ལབ་དེ་འཚོ་བ་དང་མི་ཚེ་གཉིས་ཀ་གོ་བའི་ནང་ལ་ད་ལྟ་དེ་མི་ཚེ་ཟེར་བ་དེ་ལ་གོ་རེད། ཨ་ནི་ becomes ལབ་ན་ཡོད་ད་ལྟ་དེ་ཉུང་ཚིག་ཡིན་ཙང་ becomes ལབ་ན་ s དེ་སླེབས་འདུག་ནམ་རྒྱུན་ become རེད། མང་ཚིག་ཡིན་ན་ become རེད། ཨ་ནི་འགྱུར་བ་ལབ་དགོས་རེད་ད། So much better ག་རེ་ལ་འགྱུར་བ་ན། ཨ་ནི་ better ལབ་ཙམ་མ་ད་ཅིག་ག་རེ་ཡིན་ན་དེ་ལས་ཡག་པ་དེ་ལས་ལེགས་པ་ར། ད་འདི་ནི་མི་ཚེ་ལ་སྦྱར་ཡོང་དུས་སྐབས་སུ་སྔར་ལས་ཀྱང་ཕུན་སུམ་ཚོགས་པ་འོ་དེ་འདྲས་ཅིག་ལ་འགྱུར་གི་རེད། ག་དུས་འགྱུར་གི་ན། When you stop སྐབས་ག་རེ་ག་དུས་ག་དུས་ཅིག་ན། When you stop expecting ཨ་ནི་ཁྱེད་རང་གིས་ stop ལབ་ན་མཚམས་འཇོག་པ། Expect ལབ་ན་མི་གཅིག་ལས་ད་ང་འདི་འདྲས་བྱུང་གི་རེད། འདི་ད་མི་འདི་འདྲ་ང་ལ་རོགས་པ་འདི་འདྲས་བྱེད་ཀྱི་རེད་ལབ་དང་ཨ་ནི་ང་ལ་འདི་འདྲས་ཅིག་རག་གི་རེད་ལབ་ཅིག་རེ་ལྟོས་བྱེད་རྒྱུ་ར། Anything from anyone ད་མི་ anything ལབ་ན་གང་ཡང་། ཨ་ནི་ from ལབ་ན་ནས་ཡང་མིན་ན་ལས། ཨ་ནི་ anyone ལབ་ན་ཅིག་ག་ལབ་ད་སུ་ཡིན་ན་ཡང་མི་སུ་ཡིན་ན་ཡང་། འོ་དེ་འདྲ་སོང་ཙང་ད་ལྟ་འདི་ག་ལབ་ན། ད་ང་ཚོ་སོ་སོ་གི་མི་ཚེ་དེ་ཡོད་ར། མི་ཚེ་དེ་ཨ་ནི་སྔར་ལས་ཀྱང་ཅིག་ཕུན་སུམ་ཚོགས་པ་ག་དུས་ཆགས་ཀྱི་རེད་ལབ་པ་ཡིན་ན། ཨ་ནི་ཁྱེད་རང་གིས་ད་ཅིག་ག་རེ་ཡིན་ན་ཨ་ནི་དེ་ལ་ཙམ་མ་ཅིག་པེ་ཤ་ཡིན་ན་འགྲིག་གི་རེད། ཨ་ནི་རོགས་རམ་ཡིན་ན་འགྲིག་གི་རེད། ཡང་མིན་ན་བརྩེ་བ་ཡིན་ན་འགྲིག་གི་རེད། ག་རེ་ཡིན་ན་མི་གཅིག་གི་འགྲམ་ནས་ཡོད་ར། རེ་ལྟོས་བྱས་ནས་བསྡད་བསྡད་རྒྱུ་ར། ང་ཚོ་རེ་ལྟོས་ཅིག་བྱེད་བྱེད་པའི་གི་མཚམས་དེ་བཞག་བཞག་པ་ཡིན་ན། From anyone སུ་ཡིན་ན་འགྲིག་ད་ཁྱེད་རང་དགའ་བོ་ཉེ་བོ་གྲོགས་པོ་གྲོགས་མོ་ཕ་ཡུལ་གཅིག་པ་ཨ་ནི་ད་ཁྱེད་རང་ད་ཐ་ན་ང་ཚོ་གི་མི་སྒེར་པ་ཅིག་གི་རྒྱལ་ཁབ་ཅིག་ལ་ཕར་རེ་བ་བརྒྱབ་ན་འོ་དེ་འདྲའི་གི་སྒང་ནས་ད་སུ་ལ་ཡང་རེ་བ་རྒྱག་ཡ་དེ་མཚམས་བཞག་པ་ཡིན་ན་དེ་ཉིན་མོ་དེ་ནས་བཟུང་ཁྱེད་རང་གི་མི་ཚེ་དེ་སྔར་ལས་ཅིག་ཕུན་སུམ་ཚོགས་པ་དེ་ཆགས་ཀྱི་རེད། དེ་ག་རེ་རྒྱབ་ལྗོངས་དེ་ག་ལབ་ན་ད། ང་ཚོས་ག་དུས་ཡིན་ན་མི་གཅིག་ལ་རེ་བསྡད་པ་ཡིན་ན། སོ་སོ་གིས་དཀའ་ལས་རྒྱག་གི་མ་རེད། ཨ་ནི་མཉམ་དུ་སོ་སོའི་འདོད་པ་ཁེངས་གི་མ་རེད་བསམ་གི་འདུག་སྤྱིར་བཏང་ང་ཚོ་ནམ་རྒྱུན་དེ་མི་རེ་རེ་གཤིས་ཀ་མ་འདྲ་བ་ཙམ་མ་མི་ཁ་ཤས་མི་གཞན་པ་ལག་པ་བཟེད་བསྡད་ཀྱི་གོམས་གཤིས་ཅིག་ཡོད་རེད། དེ་ཡིན་དུས་སྐབས་སུ་སོ་སོ་གི་ལག་པ་ག་རེ་རག་པ་དེ་རིན་ཐང་མ་ཚོར་བ་ཅིག་ཨ་ནི་ད་དུང་ཡང་མི་ཚེ་ལ་ཅིག་འདོད་པ་མ་ཁེངས་བསྡད་བསྡད་ཀྱི། དེ་མ་ཡིན་པ་སོ་སོ་དཀའ་ལས་བརྒྱབ་ན་སོ་སོ་ལ་ད་མི་ལ་རེ་བ་མ་བརྒྱབ་སོ་སོ་དཀའ་ལས་བརྒྱབ་ན་ག་དུས་ནས་འདོད་པ་ཁེངས་བསྡད་ཀྱི། གང་ཡིན་པ་དེ་སོ་སོ་དཀའ་ལས་བརྒྱབ་ནས་བརྗོད་ར། འོ་དེ་ནི་ཡག་པོ་ཧ་ལས་པ་ད་ཕྱུག་པོ་ཆགས་ན་ད་བཀྲ་ཤིས་བདེ་ལེགས་ར། ཡིན་ནའི་འདི་འདྲ་མ་ཆགས་པ་ཡིན་ནའི་སོ་སོ་སྤྱིར་བཏང་གི་འཚོ་བ་ཟིག་ཡིན་པ་ཡིན་ནའི་སོ་སོ་དཀའ་ལས་རྒྱག་རྒྱུ་ན་སེམས་པའི་ནང་ལ་ད་སོ་སོ་མི་ཚེ་དེ་ཁ་ལ་འདོད་པ་ཁེངས་ཙམ་སོ་སོ་མི་ཚེ་དེ་ཅིག་ཕུན་སུམ་ཚོགས་པ་ཆགས་བསྡད་ཀྱི་རེད། འོ་དེ་ཡིན་དུས་སྐབས་དུ་དེ་ལ་ང་ཚོ་ནམ་རྒྱུན་དུ་ག་དུས་ཡིན་ན་ཅིག་སོ་སོ་མི་ཚེ་ནང་ལ་ཨ་ནི་སོ་སོ་དཀའ་ལས་རྒྱག་མི་ག་དུས་ཡིན་ན་ཅིག་མི་ལ་རེ་བསྡད་ཆོག་དེ་འདྲས་མ་བྱས་པ་ཡིན་ན་སོ་སོ་མི་ཚེ་དེ་དོན་དང་ལྡན་པ་ཅིག་དང་འདོད་པ་ཁེངས་ཅིག་འོ་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་རེད། འོ་དེ་འདྲས་ཟེར་རྣམ་པ་ཚོ།